ང་རང་ཚོ་རྣམ་པ་ཚོ་ལ་ད་རེས་ཞུ་ཡ་ལ། སྒྲིག་འཛུགས་ད་ལྟ་ཏིས་མ་ཉམས་བསྡད་རྒྱུ་དེ་ང་ཚོ་གི་ཡ་ག་འདྲས་ཡ་བསྐྱར་གསོ་བྱེད་ཡ་དོ། ཐབས་ལམ་གཅིག་འདི་རེད་ཤག་ད་ང་དེང་སང་སུད་སི་ལ་བསྡད་ཀྱི་ཡོད་པ། སུད་སི་ནང་ལ་གཞོན་སྐྱེས་དང་སུད་སི་རང་ལ་འཚར་ལོངས་བྱེད་ནས་འདུག་པ། མི་མང་མང་པོ་མཇལ་གྱི་འདུག་རེད་བ་ལོ། མཇལ་བའི་སྐབས་ལ་བོད་མི་སྒྲིག་འཛུགས་ལབ་པ་ཡིན་ན། ཞེ་པོ་ཞེ་པོ་མཐོང་ཡ་མེད་རྒྱུ། ཨ་ནི་འབྲེལ་བ་མེད་རྒྱུ་བཟོ་འདྲ་ཅིག་ཕལ་ཆེར་ཁོང་རྣམ་པ་ཚོ་གིས་དེ་འདྲ་གཟིགས་ཀྱི་ཡོད་ས་རེད། ཨ་ནི་ངས་ཁག་ཡོད་མ་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན། ཕྱོགས་གཅིག་ནས་ང་ཚོ་ཅིག་ལུས་ཐོག་ནས་ད་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། གནམ་གྲུ་ནང་ཕྱིན་མིན་ན་ཆུ་ཚོད་9་ཙམ་འགྲོ་དགོས་རེད། ཡིན་ནའི་ད་སེམས་ཐག་ནས་ཐག་རིང་པོ་ཆགས་བསྡད་ཡོད་རེད། ད་འདི་ག་ཚད་རེད་བ། ང་ཚོ་རྒྱང་རིང་ཆགས་པ་ཡིན་ན། ད་ག་སེ་གི་སྒྲིག་འཛུགས་ཀྱི་མཐོང་དང་། སྒྲིག་འཛུགས་ཀྱི་ནུས་པ་དང་རེད་བ་ལོ། སྒྲིག་འཛུགས་ཀྱི་སྙབ་དེ་ཆུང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 ་འགྲོ་གི་རེད་བསམ་གྱི་འདུག་དཔེ་ཉེན་ཁ་ཆེན་པོ་མཐོང་གི་འདུག་ངས། ད་འདི་ལ་ང་ཚོ་གི་ཐབས་ལམ་ག་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྔོན་མ་50 59་60་ཙམ་དེ་རྒྱ་གར་བཙན་བྱོལ་ལ་སླེབས་པའི་སྐབས་ལ་རྡ་རམ་ས་ལ་ལ་བོད་མི་སྒྲིག་འཛུགས་ཕ་གིའི་འདུག་ལྟེ་གནས་ཕ་གིར་ཆགས་པ་རེད། ཨ་ནི་གཞིས་ཆགས་ནང་ལ་ང་ཚོ་ད་མང་ཆེ་གཞིས་ཆགས་ལ་བཞུགས་ཡོད་རེད་བ་ལོ། དབུས་དང་གཞིས་ཆགས་བར་དུ་ལ་དེ་དུས་ཀྱི་ད་ལྟ་ཡི་འབྲེལ་ལམ་ཡག་པོ་འདུག་བ། ད་འདི་འདྲ་བོ་བརྒྱ་ཆ་100་ཐམ་ཆགས་ཀྱི་མེད་པ་ཡིན་ནའི། དེ་འདྲའི་འདྲ་བོ་ར་ཅིག་རྡ་རམ་ས་ལ་བོད་མི་སྒྲིག་འཛུགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ད་ང་ཚོ་བོད་རིགས་ཚོགས་པ་མང་པོ་འདུག་བ། འོ་བོད་རིགས་ཚོགས་པ་དང་བོད་མི་སྒྲིག་འཛུགས་བར་དུ་ལ་དེ་འདྲའི་ཞིག་ང་ཚོ་གི་འབྲེལ་ལམ་ཅིག་ད་ལྟ་དབུས་དང་གཞིས་ཆགས་རྒྱ་གར་ནང་དང་བལ་ཡུལ་ནང་གཞིས་ཆགས་ལ་འབྲེལ་ལམ་ཡོད་པ་ནང་བཞིན་དེ་འདྲའི་ཞིག་ང་ཚོ་བཟོས་ཐུབ་པ་ཡིན་ན། ཨ་ནི་ངས་ཏན་ཏན་རེད་བ་ལོ། སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་སྒྲིག་འཛུགས་ཀྱི་ད་ཕ་གིའི་ག་ལབ་དགོས་རེད། སྙབ་དང་ཨ་ནི་ནུས་པ་འདི་ག་ལ་གང་འཚམ་ཅིག་ཤུགས་ཆེར་འགྲོ་གི་རེད་བསམ་གྱི་འདུག་འདི་ངས་ཀྱི་ཏན་ཏན་བྱེད་ཡ་ཡིན་ལ། གོ་སྐབས་གནང་བ་ཡིན་ན་ངས་ཀྱི་ཁྲིམས་ཐོག་ནས་ག་རེ་བྱེད་ཡ་འདུག་རེད་བ་ལོ། ཨ་ནི་ཕ་གིའི་ཕྱི་རྒྱལ་ཁག་ལ་ཡོད་མཁན་ད་ང་ཚོ་བོད་རིགས་མང་པོ་ཡོད་རེད་བ། འོ་ད་དེ་ཚོ་ཚོགས་པ་འགན་འཁྱེར་མཁན་དང་མཉམ་དུ་ང་ཚོ་ད་ཅིག་བཀའ་བསྡུར་གནང་ནས་མཉམ་རུབ་ཐོག་ནས་ཨ་ནི་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དང་ཕྱི་རྒྱལ་ཁག་ཡོད་པའི་བོད་རིགས་ཚོགས་པ་ཚོ་བར་དུ་ལ་ཨ་ནི་ད་ཅིག་གཞུང་འབྲེལ་རང་ཐོག་ནས་ང་ཚོ་འབྲེལ་ལམ་འདི་ཅིག་ག་ལབ་ཤུགས་ཆེ་བཏང་ཡ་གི་ག་རེ་ཐབས་ཤེས་ག་རེ་གནང་ཡ་འདུག་རེད་བ་ལོ། འདི་ཏན་ཏན་ངས་ཀྱི་འདི་བྱེད་ཀྱི་ཡིན་ལ་འབད་རྩོལ་བྱེད་ཀྱི་ཡིན། དེ་འདྲ་བྱས་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཁ་ས་ད་ལྟ་སྒྲོམ་གཞི་རང་རེད་བ་ཏིས་བརྟན་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་གཞི་ང་ཚོ་ད་ལྟ་ཆིག་སྒྲིལ་ལ་དོ་ཕོག་ཡོང་ཡ་གི་དང་པོ་ངས་གོང་དུ་ཞུས་པ་ནང་བཞིན་རེད། སྒྲིག་འཛུགས་རང་མར་ཏིས་ཉམས་ཕྱིན་པ་ཡིན་ན་ཨ་ནི་དངོས་གནས་ང་ཚོ་ད་སྤྱི་ཚོགས་རང་འཐོར་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་ག་སླེབས་བསྡད་ཤག་བཅར་ཡ་དེ་ཕལ་ཆེར་སྔོན་མ་ནས་ཁས་ལེན་ཡོད་པ་ནང་བཞིན་བྱས་ནས་ལོ་ལྔའི་ནང་ལ་ཡ་ད་ས་གནས་རེ་རེ་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ད་རིང་མ་བཅར་བ་ཡིན་ན་ནི་ཡང་མ་འོངས་པར་རྣམ་པ་ཚོས་བཀའ་བཀྱོན་ཕེབས་ཡོད་པ་ཁས་ལེན་བྱས་ཏེ་ཡོང་མ་སོང་ཞེས་ནས་གསུང་གི་རེད། ཨ་ནི་ཡང་ད་ང་ཚོ་ཏག་ཏག་བཅར་ཡོང་དུས་ཙམ་པ་མ་འོངས་པ་སྲིད་སྐྱོང་ཕེབས་མཁན་ཚོ་ལ་ཡང་ཨ་ནི་རང་བཞིན་གྱིས་ཡང་ག་རེ་ཟེར་དགོས་རེད་ད། མ་འོངས་པ་སྲིད་སྐྱོང་བྱེད་དགོས་ཀྱི་ཡོད་ན་མང་ཚོགས་རྩར་མང་ཙམ་བཅར་དགོས་ཀྱི་ཡོད་བསམ་ཡས་ཅིག་ད་ད་རིང་ད་ལྟ་ནས་བཟོ་གི་ཡོད་རེད། མ་འོངས་པ་ནས་མ་ཕེབས་པ་ཡིན་ན་འོ་སྔོན་མ་སྲིད་སྐྱོང་ཅིག་ཡོང་གི་ཡོད། ད་ད་ལྟ་ཡོང་གི་མི་འདུག་བ་ཟེར་སྐད་ཆ་ཅིག་རང་བཞིན་གྱིས་ཆགས་ཀྱི་རེད་བ། དེ་ད་དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྔ་མོ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། སྔ་མོ་ཡིན་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་ཨ་ནི་ང་ཚོ་བོད་མི་ཚོ་འདུ་འཛོམས་བྱས་བྱས་སྤྱི་ཚོགས་ཀྱི་འདུ་ཤེས་དང་ཨ་ནི་ཅིག་མི་རིགས་ཀྱི་ངོ་བོ་ཚང་མ་སྲུང་སྐྱོབ་བྱེད་ཐུབ་པ་གི་གནས་སྟངས་ཅིག་ཡོད་རེད། ད་ད་ལྟ་ལོ་གཅིག་ནང་རྒྱལ་བ་རིན་པོ་ཆེ་ཐེངས་གཉིས་མ་གཏོགས་ཨ་ནི་ཕྱོགས་ཕེབས་གནང་གི་མེད་པའི་སོང་ཙང་ད་ང་ཚོ་དེ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་འཛིན་སྐྱོང་ངོས་ནས་རེད། སྤྱི་འཐུས་ངོས་ནས་རེད། མི་མང་ལ་ཕན་ཐོགས་པའི་ཐོག་ནས་ཨ་ནི་ཀུན་སློང་དེ་ཡང་མི་མང་ལ་ཞབས་ཕྱི་ཞུ་ཡ་གི་ཀུན་སློང་གི་ཐོག་ནས་ཨ་ནི་མང་ཚོགས་དང་སྒྲིག་འཛུགས་བར་ལ་ཡང་འབྲེལ་བ་དམ་ཟབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ང་ཚོ་ལས་ཀ་བྱེད་པའི་སྐབས་སུ་ང་ཚོ་བཀའ་ཤག་གིས་བཤད་བསྡད་ཡ་གི་ནུས་པ་མཉམ་སྤུངས་ཟེར་ཡ་འདི་ཡོང་ཡ་གཅིག་པུ་མ་ཡིན་པར་མ་འོངས་པ་ཕུགས་རྒྱང་རིང་པོ་གི་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་ག་ཚོད་རེད། ནུས་པ་མཉམ་སྤུངས་ཀྱི་ ངོ་བོ་ཐོག་ནས་ད་ཚང་མ་ལ་ཁ་རུབ་རུབ་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་མི་གཅིག་གཅིག་པོ་གི་འཇོན་ཡ་དེ་རེད་ནི་ཡོད་མ།